ལྷ་ས་དགེ་འོས་མཐོ་རིམ་ཆེད་སློབ་གྲྭའི་སྒྱུ་རྩལ་ཚན་ཁག་གི་སྒྲ་སྙན་སློབ་ཁྲིད་དགེ་རྒན་ཞིག་རེད། ལྷ་སའི་སྒྲ་སྙན་དཀྲོལ་སྟངས་ལ་ཡ་མཛུབ་མོ་མནན་དང་དཀྱིལ་མཛུབ་མནན་ཟེར་མཁན་མཐེབ་རྒྱག་མི་གཉིས། ད་ཡང་མངའ་རིས་ཀྱི་སྒྲ་སྙན་དཀྲོལ་སྲོལ་ཆ་བཞག་ན་མཛུབ་མོ་མནན་སྲིན་མཛུབ་མནན་ཟེར། མཛུབ་གུ་འདི་དང་སྲིན་མཛུབ་ཟེར་མཁན་དེ་མ་གཞི་བེད་སྤྱོད་མེད་པ་རེད། ད་འདི་མངའ་རིས་རྒྱལ་རྒྱུད་སྒྲ་སྙན་ད་ལྟའི་མཛུབ་མོ་མནན་སྲིན་མཛུབ་མནན་ཟེར་མཁན་དེ་བཏང་གི། མངའ་རིས་རྒྱལ་རྒྱུད་དེ། ཨོ། ལྷ་སའི་སྒྲ་སྙན་དཀྲོལ་སྲོལ་ཆ་བཞག་ན་མཛུབ་མོ་མནན་དཀྱིལ་མཛུབ་མནན། འདི་རེད། ད་འདི་མཛུབ་མོ་མནན་ཟེར་མཁན་དེ་ལས་ཀ་ག་རེ་རེད་ཟེར་ན་མཛུབ་གུ་འདིའི་ལས་འགན་འདི་རེད་ད། མཛུབ་མོ་མནན་ཟེར་མཁན་འདི་ལས་འགན་འདི་ལ་ཡིན་ན་ཞི་བྱས་མི་བྱས་ལ། འོ་འདི་མཛུབ་མོ་མནན་ཟེར་མཁན་འདི་ལས་འགན་བྱས། ད་དཀྱིལ་མཛུབ་མནན་ཟེར་མཁན་འདི་ད་ཡང་ཁོ་ར་ལས་ཀ་ལོགས་ཀ་ག་རེ་ཡོད་རེད་ཅེ་ད་ཏོ་དང་ཧྥ། ཏོ་ཧྥ་འདི་རེད་བ། ཏོ་ཧྥ་གཉིས་ཀ་ཤ་ཞུས་ཤོག་ཨ། ད་ཡི་བེ་ཡི་ཚོ། ཏོ་ཧྥ་ཏོ་ཧྥ་ཏོ་ཧྥ་ཨོ་ཡ། འདི་ག་རེ་ཟེར་ན། དཀྱིལ་མཛུབ་མནན་གྱི་ལས་འགན། ད་ང་ཚོ་ལྷ་སའི་སྟོད་གཞས་ནང་མ་བཏང་དུས་མཛུབ་གུ་འདི་གཉིས་གཉིས། ཞི་མི་ལ་བྱས། ཏོ་ཧྥ་བྱས། ལ་རེ་སོ་བྱས་བསྡོམས་པས་སྒྲ་བརྒྱད། སྒྲ་བརྒྱད་ཀྱི་ནང་ལོགས་ནས་ཨ་ནི་རྒྱ་གཞས་བོད་གཞས་ཧོར་གཞས་ཕྱི་རྒྱལ་གཞས་དམངས་གཞས་ད་ག་རེ་བཏང་གི་ཡིན་ནའི་ཨ་ནི་ད་གས་མ་བརྒྱབ་ཡོད་མ་རེད། མི་ལོ་10་ལྷག་གི་རིང་ཁོང་གིས་ལྷ་ས་དགེ་འོས་སློབ་གྲྭའི་སློབ་མ་400་ཙམ་ལ་སྒྲ་སྙན་དཀྲོལ་གཏོང་གི་ཐད་སློབ་ཁྲིད་ཞིབ་ཅིང་ཕྲ་བ་གནང་ཡོད། རྒྱ་གླིང་སྲས་ཟེར་མཁན་འདི་སྣང་མོ་བྱས་ན། ནང་མའི་སྐྱིད་སྡུག་ཨ་ཅོ་རྣམ་རྒྱལ་བརྩམས་པར་ཟེར་འདུག་ག་རྒྱ་གླིང་སྲས་ཟེར་མཁན་འདི་ཁོ་རང་ཚོ་ལྷོ་ཁའི་རྒྱ་ཕྲུག་གླིང་ལ་ཡ། འདི་ཞིང་བདག་ད་ཞིང་པ་ཕྱུག་པོ་གཅིག་གིས་ད་རྒྱ་ཕྲུག་གླིང་གི་སྲས་འདི་ས་ཞིང་དོན་དག་རྩོད་པར་ཤོར་བ་འདྲ། འདི་ཨ་ནི་བོད་ས་གནས་སྲིད་གཞུང་སྙན་སེང་ཞུ་ག་ཡོང་། ཨ་ནི་འདི་སྙན་སེང་ཞུས་ཐག་གཅོད་མ་བྱུང་བའི་བར་ལ་ལོ་གཉིས་གསུམ་འགོར་བ་འདྲ། ཨ་ནི་དེ་དུས་རྒྱ་ཕྲུག་གླིང་གི་སྲས་ཆུང་སྐུ་ཞབས་འདི་ནང་མའི་སྐྱིད་སྡུག་ཁོང་ཚོ་དབོན་པོ་ལ་བག་ཆགས་ཅང་ཞལ་ཤར་རྒྱུ་ཨ་ནི་ཆང་འཐུང་རྒྱབ་འདི་བྱེད་ཀྱི་ཡོད་པ་འདྲ། ཨ་ནི་འོ་རྒྱ་ཕྲུག་གླིང་གི་སྲས་འདི་དེའི་དེ་ཤུལ་རིང་ག་ལ་ཨ་ནི་འདི་བ་ལྷ་སའི་བུ་མོ་ཅིག་དང་ཁ་ཐུག་འདྲ། འོ་འདུག་སེ་བྱས་ཨ་ནི་ལོག་འགྲོ་དུས་ལྷ་སའི་བུ་མོ་འདི་ཁྲིད་ན་ནི་ཁོ་རང་ཚོ་རྒྱ་ཕྲུག་གླིང་གི་གཟིམ་ཤག་འདི་ཆེན་པོ་བྱས། ཨ་ནི་ལྷ་སའི་བུ་མོ་ད་ག་མེད་དེ་མེད་ཅིག་ཁྲིད་ཕྱིན་ཏག་ཏག་བསྡད་མེད་འདྲ། ཨ་ནི་བཞག་ན་བཞག་པ་ལས་བཞག་ལོས་མ་བཟོད་འདི་འདྲས་བྱས། བྱས་པའི་སྐབས་ལ་ནང་མའི་སྐྱིད་སྡུག་གི་མི་སྒེར་ཅིག་ད་རྒྱ་ཕྲུག་གླིང་གི་སྲས་སློབ་གསོའི་སོར་རྒྱབ་བསམ་བློའི་ལས་ཀ་བྱས་བྱས་ཨ་ནི་བུ་མོ་དེ་ད་དངུལ་ཕྲན་བུ་ཅིག་སྤྲད་ཨ་ནི་བཞག་ཤོག་ཁྱེད་རང་གཟིམ་ཤག་ཆེན་པོ་འདི་འདྲའི་ཨ་འདི་འདྲའི་གང་བྱུང་མང་བྱུང་ཞིག་ཁྲིད་ཕྱིན་ཨ་ནི་གཟིམ་ཤག་གི་མཚན་ཤས་ཆགས་ཀྱི་རེད་ཟེར་རེ་གསུངས་པ་རེད། འདི་འདྲའི་གསུང་སྲོལ་འདུག་ད་མཁས་དབང་ཚོས་འདི་འདྲའི་གི་སྐབས་སྐབས་ལ་དཔྱད་རྩོམ་འདི་འདྲའི་ཁ་ཤས་སྒང་ལ་ལྷག་པར་དུ་ད་ལྟ་རྒན་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཁོ་རང་ཚོའི་དཔྱད་རྩོམ་སྒང་དེ་འདྲའི་འདུག་ག་རྒྱ་གླིང་སྲས་ཟེར། རྒྱ་གླིང་གནས་ཆུང་ཟེར་བ་རྣ་བས་ཐོས་མ་ཤེས། རྒྱ་གླིང་སྲས་ཆུང་སྐུ་ཞབས་ཡིན་འགྲོ་བསམ་པ་མ་བྱུང་། ད་ཁྲིད་དེ་ཟེར་ན་ཁྲིད་ཆོག་རྒྱ་ཕྲུག་གླིང་ཁྲིད་ཆོག་ཞོག་དེ་ཟེར་ན་བཞག་ཆོག་2500་བཞག་ཆོག་ཟེར་དུས། ཁྲིད་ཟེར་ནས་ལས་ཨ་ནི་རྒྱ་ཕྲུག་གླིང་ད་ཁོ་རང་གཟིམ་ཤག་ཁྲིད་ཀྱི་ཡིན། ཞོག་ཟེར་ནས་ད་འདི་སྔོ་2500་ཟེར་དུས་སྔོ་སང་རེད་འདུག་ད་ད་འདི་བྱས་ན་སྔོ་སང་2500་ཟེར་དུས་ད་ཕལ་ཆེར་ད་ལྟ་ཅན་ཁྲི་མང་པོ་ཕྱིན་པ་འདྲ། འོ་འདི་འདྲས་ཅིག་གི་གནས་ཚུལ་བལྟས་བྱས་ནི་གཞས་དེ་ཨ་ཇོ་རྣམ་རྒྱལ་གྱིས་བརྩམས་པ་རེད་གསུངས་སྲོལ་འདུག་ད་ལྟ་ང་རང་ཚོ་འདི་ད་རེས་རྒྱ་གླིང་སྲས་ཀྱི་ཕུགས་རྩི་དེ་ང་ཚོ་སློབ་མ་དགོས་བྱས། སོ་སོ་རང་ཀླད་པ་བལྟས་བྱས་ནི་བཏང་ཤོག་ཨ། ནོར་གྱི་རེད། གལ་སྲིད་ང་ནོར་ནས་གལ་ཡོད་མ་རེད། ནོར་ས་སླེབས་སོང་ན་ཡང་ང་ཚོ་ནོར་བུ་དེ་ཚོ་བཏོན། ཨ་ནི་ཡང་འདི་བྱས་ཆོག་རེད། སྦྱང་སྐྱོར་རྒྱབ། ཧ་གོ་སོང་ཨ། གྲ་སྒྲིག་བྱས་ཨ། ཐེབས་ལ་དོ་སྣང་བྱེད་ཨ། ཆ་སློབ་མ་དེ་དག་བོད་ཀྱི་ས་ཕྱོགས་གང་སར་ལྷ་སའི་སྒྲ་སྙན་འཁྲོལ་གཏོང་གི་འཛིན་སྐྱོང་སྤེལ་གསུམ་གནང་མཁན་ལ་འགྱུར་བཞིན་ཡོད། ཨ་ནི་རྒན་ལགས་སློབ་ཚན་ཁྲིད་དུས་དང་དུ་བ་ནན་ཏན་གྱིས་ཁྲིད་ནི་ཞིབ་ཚགས་པོ་ཞིག་ཁྲིད་རེད། དང་པོ་ང་དེར་སླེབས་ཚར་སོང་དུ་བ་བུ་ཚོ་ངོ་ཤེས་མེད་ལ་སྒྲ་སྙན་ཟེར་ལག་པ་ཆག་མྱོང་མེད། དེ་ནས་རྒན་ལགས་སློབ་ཚན་ཁྲིད་ནས་བྱས། ཨ་ནི་རྒན་ལགས་ཀྱིས་ངས་དང་པོ་སྒྲ་སྙན་འཛིན་སྟངས་བྱས་བསྡད་སྟངས་བྱས་དེ་གས་བསླབ་ཀྱི་རེད། དེ་ནས་དབྱངས་ཅན་དང་དེ་གས་ཆ་ཚང་བསླབ། དེ་ནས་ང་རས་ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱས་བྱས་འདུག་སེ་སྦྱངས། ཨ་ནི་ད་ལྟ་བུ་ཚོས་བལྟས་བྱས་སྒྲ་སྙན་དང་འདྲ་བཏང་ཤེས་ཀྱི། སྒྲ་སྙན་སྦྱང་ཡག་གི་བསམ་བློ་ད་ད་ག་རང་སྔོན་མ་ཆུང་དུས་སྒང་ནས་ད་ད་ག་རང་གི་བསམ་བློའི་ད་ཕུགས་འདུན་ཤུགས་ཆེ་ཤོས་དེ་རང་ཡིན། ད་རྒན་ལགས་ད་ད་ག་རང་སློབ་ཆེན་འདི་རུ་སླེབས་པ་ནས་སྒྲ་སྙན་སྦྱང་འདོད་ཀྱི་བསམ་བློ་དྲོ་པོ་ཡོད་དེ། དེ་ད་ག་རང་དེ་སྤུ་གུ་གཞན་དག་ལ་བལྟས་ད་ག་རང་གི་སྒྲ་སྙན་གྱི་སྒྲ་ཚ་དྲོ་པོ་བྱེད་མྱོང་ཡོད་དེ། ད་ག་རང་སྐྱབས་ཚང་ལོ་འདི་འདྲ་ནོར་འཁྲུལ་རེད་འདུག་ག་རེ་ཡིན་ཟེར་ན་ད་ག་རང་གི་སྦྱང་ཕྱོགས་དེ་རྒན་ལགས་ཀྱིས་གསུངས་པ་དེ་ད་ཆ་རེད། སྐྱབས་ཚང་ལོ་སྒྲ་སྙན་གྱི་དེ་གདངས་བྱས་ཀྱི་འགྲོ་གི་ཡོད། ངོ་མ་བྱས་ན་རམ་འདེགས་ཀྱི་རོལ་ཆ་རམ་འདེགས་བྱེད་ཀྱི་རེད། དེ་འདྲ་ད་ག་རང་གི་དེའི་སྔོན་ལ་དགེ་རྒན་རྒན་བཀྲ་དོན་ལ་སྨོན་འདུན་དུ་བསྐང་ལ་ཨ་ནི། འདི་འདྲ་རེད་འདུག་གང་པོ་མར་རྒྱག་སྟངས་ལ་ཞུས་རྗེས་སྐྱབས་ཚང་ལོ་མར་རྒྱག་ཡིན་ལ། ད་རྒན་ལགས་ཀྱིས་འདི་ལ་ཁྱོད་ཚོས་དཔེ་མི་སྲིད་པའི་ཡག་པོ་འདུག་ཚེ་སྔོན་བསགས་པའི་གི་འབྲས་བུ་བཟང་པོ་ཟེར་ན་རེད། འདི་འདྲ་བྱས་རྗེས་རྒན་བཀྲ་དོན་ལ་བོད་རང་སྐྱོང་ལྗོངས་ཀྱི་སྒྲ་སྙན་རྒྱུན་འཛིན་པ་རྒན་བཀྲ་དོན་ལ་འདི་འདྲ་འཁེལ་བ་ལ་ད་སེམས་གཏིང་ནས་དགའ་ཚོར་ད་ཆེན་པོ་བྱུང་། ད་མུ་མཐུད་རྒན་ལགས་ཀྱི་སྣེ་ཁྲིད་འོག་ལ་ཨ་ནི་སྒྲ་སྙན་དེ་ཡག་པོ་ཞེ་དྲག་སྦྱོང་ནས་ཡིན། རྒན་བཀྲ་ཤིས་རྡོ་རྗེ་ལགས་ནི་ཆུང་བྱིས་པའི་དུས་ནས་རོལ་དབྱངས་ལ་དགའ་ཞེན་ཤིན་ཏུ་ཆེ་བ་དང་། ཆུང་བྱིས་པའི་དུས་ནས་རོལ་ཆ་དཀྲོལ་གཏོང་ལ་དབྱིངས་ཞུགས་ཡོད། ལྷག་པར་དུ་སྒྲ་སྙན་དང་ལེན་འཁྲོལ་མདུད་པ་ཐེབས་པ་ནས་བཟུང་སྒྲ་སྙན་དཀྲོལ་གཏོང་ལ་དབྱིངས་རྦད་དེ་ཞུགས་ནས་སྒྲ་སྙན་དང་ཉི་མ་གཅིག་ཀྱང་ཁ་བྲལ་མ་ཐུབ་པ་ཆགས་ཡོད། ལགས་སོ། མི་ལོ་མང་པོའི་རིང་ཁོང་གིས་ལྷ་སའི་སྟོད་གཞས་ནང་མའི་སྒྲ་སྙན་དཀྲོལ་སྲོལ་ཁག་ལ་དཔྱད་བསྡུར་དབྱེ་ཞིབ་གཟབ་ནན་གནང་ནས་མ་ཚང་བ་ཚང་བ་བཟོས་པ་དང་ཟློས་སྐྱོན་ཐོན་པ་རྣམས་དོར་ནས་ལྷ་སའི་སྟོད་གཞས་ནང་མའི་སྒྲ་སྙན་དཀྲོལ་སྲོལ་གྱི་དབྱངས་རྟགས་ཆ་ཚང་ཞིག་ཡིག་ཐོག་ཏུ་བཀོད་ནས་ལྷ་སའི་སྟོད་གཞས་ནང་མའི་སྒྲ་སྙན་དཀྲོལ་གཏོང་གི་ལས་ལ་ཞུགས་མཁན་ཚོར་ཕན་བདེ་ཆེན་པོ་བསྐྲུན་ཡོད། ད་དེབ་འདི།